རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉུལ་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ད་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་མང་པོ་ཅིག་གིས་ཤེས་ཀྱི་རེད། ཊུའི་ཊར་དྲ་ཚིགས་སུ་དགེ་ལུགས་བླ་མ་ཟེར་བ་དང་བར་སྐོར་ལྷ་ས་ཟེར་བ་ལ་སོགས་པའི་དྲ་བྱང་བརྒྱུད་དེ་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་གི་ནང་ལ་རྒྱ་ནག་གི་འོག་ཏུ་ཡོད་པའི་བོད་མི་ཚོ་བདེ་སྐྱིད་ལྡན་ཞིང་དཀའ་ངལ་མེད་པར་ཐབས་མཁས་པོའི་ཐོག་ནས་སྟོན་ཐབས་བྱེད་བཞིན་པ་དེ་གསར་བ་གང་ཡང་མ་རེད་དེ། སྤྱི་ཟླ་5་པའི་ནང་ལ་ཧོབ་ཏིག་ལ་ཊུའི་ཊར་དྲ་ཚིགས་ཀྱི་སྒང་དུ་བོད་མིང་དང་བོད་ཡིག་འབྲི་མཁན་དྲ་དམག་གསར་བ་མང་པོ་ཅིག་སྡེབ་གཅིག་ཏུ་ཐོན་སོང་། སྤྱི་ཟླ་5་པའི་ནང་ལ་གསར་དུ་བཟོས་པའི་ཊུའི་ཊར་དྲ་བྱང་རྡོ་རྗེ་དང་ཡོན་ཏན་མགོན་པོ། བཀྲ་ཤིས་ཚེ་རིང་དབང་རྒྱལ། རྡོ་རིང་། དཔལ་སྤྲོ། པདྨ་རྣམ་རྒྱལ། བཀྲ་ཤིས་དོན་གྲུབ། བློ་གྲོས། ལྷ་མོ་ལ་སོགས་པའི་བོད་ཡིག་དང་བོད་མིང་བྲིས་ཡོད་པ་ཁག་ཅིག་བྱུང་ནས་འདྲ་པར་དང་ཡི་གེ་ཆ་འདྲ་བ་རྐྱང་རྐྱང་མང་པོ་ཅིག་སྤེལ་བཞིན་འདུག་ཁོ་ཚོས་གཙོ་བོ་དཔེར་ན་བོད་ལྗོངས་ཀྱི་བྱིས་པ་ས་ཡ་1་ལ་བཙན་སྐུལ་གྱིས་ཚོང་སྒྱུར་ཐེབས་པ་ཡིན་ནམ། རྒྱལ་ཕྱིའི་ཆེད་མཁས་ལྟ་བཤལ་པས་བོད་ལྗོངས་སློབ་སྡོད་ལམ་ལུགས་ཀྱི་སློབ་གྲྭ་ལ་འཚམས་འདྲི་བྱས་པ་ལྟ་བུ་དང་། དེ་ནས་བོད་ཀྱི་ཞག་སྡོད་ལམ་ལུགས་ཀྱི་སློབ་གྲྭ་ནི་ནུབ་ཕྱོགས་ཀྱི་སྨྱན་སྦྱོར་ཚན་པས་སྤེལ་གཏོང་བྱས་པ་ལྟར་ཡིན་ནམ་ལྟ་བུ། ཡང་བོད་ལྗོངས་ལྷ་ས་ནས་ནག་ཆུ་མཐོ་རིམ་སློབ་འབྲིང་དང་པོའི་སློབ་མ་ཚོས་རང་འགུལ་ངང་སྒྲིག་འཛུགས་བྱས་པའི་སྤྱི་ཚོགས་ཚོགས་པའི་སློབ་ཕྱིའི་བྱེད་སྒོ་ལྟ་བུ། ཡང་ནུབ་ཕྱོགས་ཀྱི་སྨྱན་སྦྱོར་པའི་དྲི་བ་ལ་ཞིབ་བཤེར་བྱེད་པའི་ཆེད་དུ་ཀྲུང་གོའི་ཉེ་ཆར་ཆེད་མཁས་རྒྱལ་ཕྱིའི་ལྟ་བཤལ་པ་ཨན་ཙི་བོད་ལྗོངས་ལྷ་སའི་ཡུལ་དངོས་ལ་ལྟ་བཤལ་དུ་ཕེབས་ནས། དོན་དངོས་ཀྱི་བདེན་དོན་ལ་ཞིབ་དཔྱད་བྱས་པ་ཞེས་པ་ལ་སོགས་པ་སྤེལ་ནས། བོད་ནང་དུ་སློབ་མ་ཚོས་བོད་ཀྱི་རིག་གཞུང་ཉར་ཚགས་བྱེད་ཀྱི་ཡོད་པ་ལ་སོགས་པ་དང་རང་དབང་དང་གུ་ཡངས་ཡིན་པ་ལ་སོགས་པ་གསལ་སྟོན་བྱེད་ཀྱི་འདུག་འདི་ནི་རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་ཚོགས་པ་ཁག་དང་གཞན་ཡང་གསར་འགྱུར་བརྒྱུད་ལམ་ཁག་ཏུ་རྒྱ་ནག་གཞུང་གིས་བོད་ནང་དུ་རྒྱ་སྒྱུར་སྲིད་ཇུས་སྤེལ་བཞིན་པ་དང་། བོད་ཀྱི་བྱིས་པ་ས་ཡ་1་ལྷག་བཅའ་སྡོད་སློབ་གྲྭ་ཁག་ཏུ་བཙན་ཉར་བྱས་ཡོད་པ་ལ་སོགས་པའི་གནས་ཚུལ་སྤེལ་བཞིན་པ་དེ་ཚོ་བདེན་པ་མིན་པ་སྒྲུབ་ཐབས་བྱེད་བཞིན་པ་འདྲ་བོ་འདུག་ཁོ་ཚོས་ཊི་བེཊ་དང་ཡང་ན་བོད་ལྗོངས་ཞེས་ཧ་ཤི་ཊེག་བྱས་ཏེ་དོ་སྣང་འདྲེན་ཐབས་བྱེད་ཀྱི་འདུག་འདས་པའི་ལོ་ཤས་ཀྱི་རིང་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པའི་ནང་གི་མི་སེར་ལ་སུན་གཙེར་དང་སྡིགས་ར་བསྐུལ་བའི་བྱ་སྤྱོད་ཇེ་མང་དུ་འགྲོ་བཞིན་ཡོད་ལ། ཨ་མི་རི་ཀ་གི་སྙན་ཐོ་ཁག་ཏུ་རིམ་པས་མཐོང་གི་ཡོད་པའི་ནང་དུ། ཨ་མི་རི་ཀ་གི་ནང་གི་བོད་པ་ཚོ་ལ་རྒྱ་ནག་གཞུང་གིས་ཞི་དྲག་གཉིས་ལྡན་དང་གཡོ་སྒྱུའི་ཐབས་ཇུས་སྐོར་ནས་སུན་གཙེར་དང་གནོན་ཤུགས་སྤྲོད་ཀྱི་ཡོད་པ་གསལ་སྟོན་བྱས་ཡོད་པས། དེ་རིང་ང་ཚོས་མི་སུ་ཡིན་ན་ཡང་དེ་ལྟ་བུའི་ད་སུན་གཙེར་དང་དྲག་གནོན་བྱུང་བ་ཡིན་ན། ཨ་རིའི་དབུས་ཞིབ་དཔྱོད་ལྷན་ཁང་ངམ་FBI་ཡི་དྲ་ཚིགས་ནང་དུ་ཡར་ཞུ་བྱེད་ས་ངོ་སྤྲོད་ཞུ་གི་ཡིན། ཨ་མི་རི་ཀའི་FBI་ཡི་དྲ་ཚིགས་ཀྱི་ངོས་སུ་What We Investigate་ཞེས་པ་འདིའི་ནང་དུ་སོང་བ་ཡིན་ན། རྒྱལ་ཁོངས་བརྒལ་བའི་དྲག་གནོན་ཞེས་པའི་ཚན་པ་འདི་རྙེད་ཐུབ་ཀྱི་འདུག་རྒྱལ་ཁོངས་བརྒལ་བའི་དྲག་གནོན་དང་སུན་གཙེར་གྱི་ནང་དུ་རྗེས་འདེད་བྱེད་པ། སུན་གཙེར་བྱེད་པ། གློག་ཀླད་དང་ཁ་པར་གྱི་ནང་དུ་ལྐོག་འཛུལ་བྱེད་པ། བརྙས་བཅོས་བྱེད་པ། བཙན་ཁྲིད་བྱེད་པ། ཕྱིར་རྒྱལ་ཁབ་ཏུ་ལོག་ཡོང་བ་ལ་བཙན་འགུག་བྱེད་པ། ནང་མི་གང་རུང་བཀག་ཉར་བྱེད་པ་དང་གཏའ་མར་ཉར་ནས་ཉེན་བརྡ་གཏོང་བ། དངུལ་ཁང་གི་ནང་དུ་ཡོད་པའི་དངུལ་བཀག་སྡོམ་བྱེད་པ། དྲ་ལམ་ནས་ཁྱོའི་སྐོར་གྱི་གནས་ཚུལ་རྫུན་མ་སྤེལ་བ་བཅས་ཀྱི་ཐབས་ཤེས་སྣ་ཚོགས་པས་ཁྱོད་རང་ཁ་གྲག་མི་ཕོད་པ་གཏོང་བཞིན་པ་སོགས་ཡིན་པ་རེད་འདུག་དམིགས་ཡུལ་གཙོ་བོ་འཛིན་ས་ཆབ་སྲིད་པ་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ། གཞུང་དང་ལྟ་བ་མི་མཐུན་པ། གསར་འགོད་པ། ཆབ་སྲིད་ཁ་གཏད་པ། ཆོས་ལུགས་པ་དང་གྲངས་ཉུང་མི་རིགས་བཅས་ཡིན་པ་རེད་འདུག་གལ་ཏེ་ཁྱེད་རང་ཨ་རིའི་རྒྱལ་ཁོངས་སུ་ཡོད་པའི་མི་ཞིག་ཡིན་ན་སྲུང་སྐྱོབ་ཐོབ་ཀྱི་ཡོད་པ་དང་། དེ་མིན་ཨ་རིའི་མི་སེར་ཡིན་པ་དང་ཁོ་ཚོའི་ནང་མི་ཚོ་རྒྱལ་ཁབ་གཞན་པའི་ནང་དུ་སུན་གཙེར་ཐེབས་ཀྱི་ཡོད་ན་ཡང་། དྲ་ལམ་འདིའི་ནང་དུ་གནས་ཚུལ་ཡར་ཞུ་བྱས་པ་དང་བརྟག་དཔྱད་བྱས་པའི་རྗེས་སུ་སྲུང་སྐྱོབ་ཐོབ་ཀྱི་ཡོད་པ་རེད་འདུག་ཡང་ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གི་དབུས་ཞིབ་དཔྱོད་ལྷན་ཁང་གི་དྲ་ཚིགས་ཀྱི་ནང་དུ་བོད་ཡིག་གི་ནང་ལ་ལམ་སྟོན་ཡིག་ཆ་ཡོད་པ་མཐོང་རྒྱུ་འདུག་ཡང་FBI་ཡི་དྲ་ཚིགས་ནང་དུ་དབྱིན་ཡིག་གི་ནང་ལ་བོད་ཅེས་བཙལ་བ་ཡིན་ན། སྡིགས་སྐུལ་དང་འཇིགས་སྐུལ་སྐབས་ཡ་ལན་བྱེད་ཕྱོགས་ཀྱི་ལམ་སྟོན་ཞེས་པའི་བོད་ཡིག་གི་ཡིག་ཆ་ཞིག་རྙེད་ཐུབ་ཀྱི་འདུག་ལ། འདི་ཕབ་ལེན་ཡང་བྱེད་ཐུབ་ཀྱི་འདུག་དེའི་ནང་དུ་དངོས་སུ་གང་ཟག་གི་སྡིགས་སྐུལ་དང་། གློག་འཕྲིན་ཐོག་སྡིགས་སྐུལ་གྱི་ཉེན་བརྡ། ཡང་དྲ་ཐོག་གི་བཙན་རྒོལ་བཅས་ལ་སོགས་པ་བྱུང་བའི་སྐབས་སུ། དེ་ལ་ཡ་ལན་སློག་སྟངས་ཀྱི་ལམ་སྟོན་གྱི་ཡིག་ཆ་ཁག་གསལ་པོ་བཀོད་འདུག་ཡང་གོང་ནས་བཤད་པའི་རྒྱལ་ཁོངས་བརྒལ་བའི་སུན་གཙེར་དང་གནོན་ཤུགས་དེའི་ནང་དུ་བཙན་བྱོལ་བོད་མི་མང་པོ་ཅིག་གནོད་ཐེབས་པ་ཆགས་ཡོད་ལ། དེ་ཡིས་བོད་པའི་འཐབ་རྩོད་ལ་ཡང་གནོད་པ་ཆེན་པོ་བྱུང་གི་ཡོད་པའི་གླེང་སློང་ཡིན་ན་ཡང་བྱུང་མཁན་བྱུང་ཡོད། དེ་རིང་ང་ཚོས་བཙན་བྱོལ་བོད་མི་ཚོ་དང་ཁོ་ཚོའི་ནང་མི་ཚོ་ལ་རྒྱ་ནག་གིས་རྒྱལ་ཁོངས་བརྒལ་བའི་དྲག་གནོན་བྱེད་སྟངས་དེ་སྔོན་སྙན་ཐོ་ཁག་ཅིག་གི་ནང་དུ་ཐོན་པ་དེ་ཚོ་ཕབ་ལེན་བྱེད་ཐུབ་ས་དང་ཡང་ཞིབ་ཏུ་ལྟ་ཀློག་བྱེད་ཐུབ་ས་ངོ་སྤྲོད་ཞུ་གི་ཡིན། ཨ་རིའི་རང་དབང་ཁང་པའམ་Freedom House་ཡིས་ཕྱི་ལོ་2022་ལོའི་དམིགས་བསལ་སྙན་ཐོ་ཟེར་བ་ཞིག་བཏོན་པ་དེའི་ནང་དུ། ཨ་མི་རི་ཀའི་ནང་དུ་ཡོད་པ་ཡིན་ན་ཡང་རྒྱལ་ཁོངས་བརྒལ་ནས་དྲག་གནོན་བྱུང་གི་ཡོད་པས་བདེ་འཇགས་མ་རེད་ཅེས་དང་། ཡང་རྒྱ་ནག་གཙོས་པའི་རྒྱལ་ཁབ་ཚོས་རྒྱལ་ཁོངས་བརྒལ་བའི་དྲག་གནོན་ལས་གོ་ལའི་མང་གཙོ་ལ་ཉེན་ཁ་ཇེ་ཆེར་གཏོང་གི་ཡོད་པ་ཞེས་སྙན་ཐོ་གསར་བ་ཞིག་ཐོན་པ་དེའི་ནང་། བལ་ཡུལ་དུ་ཡོད་པའི་བོད་མི་ཚོ་བལ་ཡུལ་གཞུང་གིས་མཚམས་རེ་རྒྱ་ནག་ལ་ཕྱིར་སྤྲོད་བྱེད་བཞིན་པ་དང་། ཡང་ན་བལ་ཡུལ་དུ་གནས་སྡོད་བྱེད་མཁན་བོད་མི་ཚོ་ལ་གནོན་ཤུགས་དང་སུན་གཙེར་ཡོང་གི་ཡོད་པ། དེ་བཞིན་ནིའུ་ཡོག་ཏུ་བོད་འབྲེལ་སོ་ཉུལ་བ་ཞིག་ཐེར་འདོན་བྱས་པ་དེ་དཔེ་མཚོན་ལ་བཞག་ནས། སུའེ་ཌེན་དང་ སུའི་ཙི་ལན། ཁེ་ན་ཌ་བཅས་སུ་ཡང་འདྲ་མཚུངས་སུ་རྒྱའི་གསང་ཉུལ་བ་ཚོས་འཇིགས་སྐུལ་དང་ཞེད་སྣང་སློང་གི་ཡོད་པ་སོ་ཉུལ་བྱེད་བཞིན་པ་བཅས་བཀོད་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བཏོན་པའི་ཕྱི་ལོ་2022ལོའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་ནང་། འཛམ་གླིང་ས་ཆ་གང་ས་ལ་བཙན་བྱོལ་བ་ཚོ་ལ་རྒྱལ་ཁོངས་བརྒལ་ནས་དྲག་གནོན་དང་ཁ་གྲག་མི་ཕོད་པ་བཟོ་བཞིན་པ་ལས། རྒྱ་ནག་གིས་བྱ་སྤྱོད་དེ་མང་ཤོས་སྤེལ་བཞིན་པ་བཀོད་འདུག་དེ་བཞིན་བོད་མི་བཙན་བྱོལ་བ་དང་ཕ་ཡུལ་བོད་དུ་ཡོད་པའི་ནང་མི་ཚོ་གཏའ་མ་ཉར་ནས་བཙན་བྱོལ་བོད་པ་ལ་གནོན་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་བཀོད་འདུག་པས། འབྲེལ་ཡོད་སྒྲིག་འཛུགས་དང་ཚོགས་པ་ཚོས་གནད་དོན་འདིའི་ཐོག་ཞིབ་འཇུག་བྱེད་འདོད་ཡོད་ན། ཨ་རིའི་རང་དབང་ཁང་པ་དང་ཨ་རིའི་ཕྱི་སྲིད་ལྷན་ཁང་། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་ལ་སོགས་པའི་སྙན་ཐོ་ཁག་གི་ནང་དུ་མཐོང་རྒྱུ་ཡོད་པ་རེད། དེ་ནས་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་གྱི་མངའ་ཁུལ་ནས་ལོ་ན་20གཡས་གཡོན་གྱི་བོད་པ་ན་གཞོན་བཞི་མཉམ་འབྲེལ་གྱི་ངང་བོད་རྒྱ་གསར་འཕྲིན་ཞེས་པ་ཞིག་བཙུགས་པ་དང་། ད་ལྟ་བོད་རྒྱ་གསར་འཕྲིན་དེ། ད་ལྟའི་ཆར་བོད་རྒྱ་གསར་འཕྲིན་དེ་བོད་རྒྱ་པོ་ཌི་ཁ་སི་ཊི་ལ་བསྒྱུར་ཡོད་པ་སོགས་མཐོང་རྒྱུ་འདུག་ཐོག་མ་དེ་ལ་བོད་རྒྱ་ཞེས་པ་འདི་འཛིན་མཁན་གྱི་ཁོངས་ཀྱི་བསྟན་འཛིན་ཚེ་རིང་ལགས་ལ་ཁོ་ཚོས་བོད་རྒྱ་འདི་ཐོག་མ་འཛུགས་དགོས་པའི་དམིགས་ཡུལ་ལ་སོགས་པའི་སྐོར་ངོ་སྤྲོད་གནང་རོགས་ཞུས་ཡོད། ང་ཚོ་གི་དམིགས་ཡུལ་གཙོ་བོ་དེ་བོད་པ་གི་གཞོན་སྐྱེས་ཕར་ཚུར་འབྲེལ་བ་ཅིག་ཡག་པོ་ཉར་ཐུབ་ཡ་ཅིག་དང་། ཨ་ནི་སོ་སོ་བོད་པ་ཞིག་ཡིན་པ་ངོ་ཤེས་ཡ་དང་། སོ་སོ་བོད་པ་ཞིག་ཡིན་པའི་སྤོབས་པ་སྐྱེ་ཡ་བྱས། འདི་ཞོར་ལ་ཨ་ནི་སོ་སོ་བོད་པ་གི་སྐད། བོད་ཀྱི་སྐད་ཡིག་དེ་ཚོ་ཧ་གོ་ཡ་ཅིག་དང་ཤེས་ཡ་ཅིག་ཆེད་དུ་ཨ་ནི་ང་ཚོ་བོད་རྒྱ་ལབ་ཡ་དེ་བཙུགས་པ་རེད། ད་ཐོག་མར་བོད་རྒྱ་འགོ་བཙུགས་ཡ་དེ་2021ལ་ཆགས་ཡོད་འདུག་ང་ཚོ་ཐོག་མར་བོད་རྒྱ་འགོ་བཙུགས་དུས་ང་ཚོ་ཨི་མེལ་ནིའུ་སི་ལེ་ཊར་བྱས་ནས་འགོ་བཙུགས་པ་རེད། ད་དེ་ང་ཚོ་ཉིན་རེ་ཉིན་རེ་བོད་ཀྱི་ལོ་རྒྱུས་ཡང་ན་བོད་ཀྱི་གསར་འགྱུར་ཡིན་པ་ཡིན་ན། བོད་ཀྱི་གནས་སྟངས་ག་རེ་ཡིན་པ་ཡིན་ན་ང་ཚོ་གི་མདོར་བསྡུས་ཅིག་བཟོས་བྱས་ཨ་ནི་ཨི་མེལ་བརྒྱུད་ནས་ང་ཚོ་ཨ་ནི་མི་མང་ལ་ཕར་བཏང་དགོས་རེད། ད་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ཡིན་པ་ཡིན་ན་རེད། ཡང་ན་བདུན་ཕྲག་གཉིས་ལ་ཐེངས་མ་གཅིག་འདུག་བྱས་ནས་བཏང་དགོས་རེད། ད་ཉེ་ཆར་རང་ང་ཚོ་བོད་རྒྱ་གི་ཚོགས་མི་མཉམ་དུ་གྲོས་བསྡུར་བྱས་བྱས་ང་ཚོ་ག་རེ་ཐག་གཅོད་པ་རེད་ཞུས་པ་ཡིན་ན། ང་ཚོ་བོད་རྒྱ་ཨི་མེལ་ནིའུ་སི་ལེ་ཊར་འདི་བོད་རྒྱ་པོ་ཌི་ཁ་སི་ལ་ཕར་བསྒྱུར་ཡ་གི་ནི་ཐག་གཅོད་པ་རེད། ད་ང་ཚོ་ཡུ་ཊུབ་གི་ཆེ་ནལ་བོད་རྒྱ་པོ་ཌི་ཁ་སི་ལབ་ཡ་ཞིག་བཟོས་པ་རེད། བཟོས་ནས་ད་ཕལ་ཆེར་ཟླ་བ་གཅིག་དང་ཕྱེད་ཀ་ཡང་ན་ཟླ་བ་གཉིས་ལྷག་ཙམ་ཕྱིན་གྱི་འདུག་འགྲོ་གི་འདུག་ཡང་བོད་རྒྱའི་ཚོགས་མི་བསྟན་འཛིན་བློ་གྲོས་ལགས་ཀྱིས་ད་ལྟ་བོད་རྒྱ་ཚང་མ་ཇེ་མེད་དུ་སོང་ཡོད་པ་དང་། ཁོ་ཚོའི་ལས་འགན་སོགས་ཀྱི་སྐོར་ལ་ཡང་དྲ་སྣང་གི་བོད་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ང་ཚོ་བོད་རྒྱ་པོ་ཌི་ཁ་སི་གོ་སྐབས་བཟང་པོ་འདི་གནང་བར་ཐུགས་རྗེ་གནང་། བོད་རྒྱ་པོ་ཌི་ཁ་སི་ད་ལྟ་ཁྱོན་བསྡོམས་མི་བརྒྱད་ཡོད། རྒྱ་གར་ལ་སློབ་མ་གཉིས། ཨ་ནི་ཨ་རི་ལ་སློབ་མ་དྲུག་ད་ང་ཚོ་སློབ་མ་རེ་རེ་ལ་ལས་འགན་བགོ་བཤའ་བརྒྱབ་ཡོད་རེད། ད་ལྟ་ང་ཚོ་ཨེ་ཌི་ཊིང་རུ་ཁག་གཅིག་པོ་ཌི་ཁ་སི་གི་རུ་ཁག་གཅིག་ཞིབ་འཇུག་བྱེད་མཁན་རུ་ཁག་གཅིག་མཐའ་མ་དེ་ལ་དྲ་རྒྱ་གི་སོ་ཤལ་མི་ཌི་ཡ་གི་རུ་ཁག་གཅིག་ང་ཚོ་སོ་ཤལ་མི་ཌི་ཡ་སྒང་ལ་བོད་རྒྱ་པོ་ཌི་ཁ་སི་འཚོལ་ན་རྙེད་ཀྱི་རེད། ཨིན་སི་ཊ་གྷ་རམ། སི་པོ་ཊི་ཕའི། ཡུ་ཊུབ། ཨིན་ཇི་གི་དག་ཆ་ནང་BODJA ཨ་ནི་པོ་ཌི་ཁ་སི་བྲིས་ན་རྙེད་ཀྱི་རེད་ལགས། ད་ལྟ་སྔོན་མ་ང་ཚོ་ནིའུ་སི་ལེ་ཊར་བྲིས་ཡོད། བོད་རྒྱ་ནིའུ་སི་ལེ་ཊར་ཟེར། བོད་རྒྱ་ནིའུ་སི་ལེ་ཊར་ང་ཚོ་གཞོན་སྐྱེས་དེ་ལ་ཏིས་ཀློག་ཡ་རིགས་དེ་བདེ་པོ་མེད་ཙང་ཏིས་ཉན་རིགས་དང་ལྟ་ཡ་རིགས་དེ་བདེ་ཡ་ཡོད་ཙང་ད་ང་ཚོ་པོ་ཌི་ཁ་སི་ལབ་དེ་ང་ཚོ་འགོ་བཙུགས་རེད། ཁྱོན་བསྡོམས་ནས་ང་ཚོ་མི་ལྟ་མཁན་100000་འདུག་ང་ཚོ་ཨེ་པི་སོ་ཌི་གསུམ་ཡོད་རེད། གོང་གི་ན་གཞོན་ཁོ་ཚོ་ནི་ཨ་མི་རི་ཀ་གི་ནང་དུ་འཚར་ལོངས་བྱུང་བཞིན་པའི་མི་རབས་གསར་བ་ཡིན་པ་དང་། ཁོ་ཚོས་རང་གི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་ཨ་མི་རི་ཀ་གཙོས་ནུབ་ཕྱོགས་རྒྱལ་ཁབ་ཁག་དང་གྲོང་ཁྱེར་ཁག་ཏུ་འཚོ་བ་རོལ་མཁན་བོད་ཀྱི་ན་གཞོན་ཚོ་ལ་བོད་པའི་སྐོར་ལ་དཔེར་ན་བོད་ཀྱི་ཁ་ལག་དང་བོད་ཀྱི་གྱོན་ཆས། བོད་ནང་གི་གསར་འགྱུར། བོད་པའི་གློག་བརྙན། གང་ལྟར་མདོར་དྲིལ་ན་སོ་སོའི་འཚོ་བ་དང་བསམ་བློ་ལ་བོད་ཀྱི་ཁོར་ཡུག་ཅིག་བསྐྲུན་ཐབས་དེའི་དམིགས་ཡུལ་བཟུང་ནས་བོད་རྒྱ་འདི་གསར་འཛུགས་གནང་བ་ཡང་ཁོང་རྣམ་པ་གིས་འགྲེལ་བརྗོད་གནང་གི་འདུག་ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།